དབྱིན་སྐད་ཐོག་ནས་Conjunctivitis་ཞེས་མིག་དམར་པོ་ཆགས་ནས་ན་ཟུག་བཏང་བའི་མིག་གི་འགོས་ནད་འདི་བཞིན་འཛམ་གླིང་གི་ས་ཕྱོགས་གང་སར་ཆ་ཤས་མཐོང་རྒྱུ་ཡོད་པའི་མིག་ནད་ཞིག་ཡིན་པ་མ་ཟད། ཨ་རི་ལྟ་བུར་ཆ་མཚོན་པ་ཡིན་ན། ལོ་རེ་རེའི་ནང་ལ་ཡང་མི་ས་ཡ་6་ལ་མིག་ནད་འདི་ཕོག་གི་ཡོད་པ་རེད་འདུག་ཉེ་བའི་ཆར་ལ་རྒྱ་གར་ནང་དུའང་ཆར་དུས་སྐབས་སུ་མིག་ནད་འདི་མི་མང་པོ་ཞིག་ལ་ཕོག་ཡོད་པ་མ་ཟད། རྒྱལ་ས་ལྡི་ལིའི་ཨེམ་སི་སྨན་ཁང་གཅིག་པོའི་ནང་ལ་ཡང་ཉིན་གཅིག་ལ་མིག་ནད་ཕོག་མཁན་མི་100་བསྟེན་གཏུགས་བྱུང་ཡོད་པ་རེད་འདུག་རང་རེའི་སྤྱི་ཚོགས་ནང་དུའང་བོད་མི་མི་ཉུང་བ་ཞིག་ལ་ནད་གཞི་འདི་ཕོག་ཡོད་སྟབས། ད་རིང་སྤྱི་ཚོགས་འཕྲོད་བསྟེན་གྱི་གོ་རྟོགས་ཀྱི་ལས་རིམ་འདིའི་ཐོག་ལ་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་སྐལ་བཟང་ལགས་ཕེབས་བཞུགས་གནང་ཡོད། སྨན་པ་ལགས་དང་ལྷན་དུ་མིག་གི་འགོས་ནད་Conjunctivitis་ཡང་ན་Pink Eye་སྐོར་ལ་ཡང་རྒྱུས་ལོན་ཞུ་གི་ཡིན། སྨན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྨན་པ་ལགས་བཀའ་འདྲི་ཞུ་ཡ་ལ། ད་མིག་ནད་Conjunctivitis་ཞུ་དགོས་རེད། ཡང་ན་Pink Eye། ད་མིག་ནད་འདི་ག་འདྲས་འདྲ་བོ་ཅིག་ལ་ཟེར་གྱི་ཡོད་རེད། ཨ་ནི་ཡང་མིག་ནད་འདི་ཕོག་ཡས་ཀྱི་རྒྱུ་རྐྱེན་ག་འདྲས་འདྲ་བོ་ཞིག་རེད། ད་གལ་སྲིད་མི་གཅིག་ལ་མིག་དམར་པོ་འདྲ་བོ་ཆགས་དེ་འདྲས་བྱས་པ་ཡིན་ན། ཨ་ནི་ཡང་མིག་ནད་ད་ག་རང་རེད་ལབ་ནས་འདི་ངོས་ག་འདྲས་འདྲ་བོ་འཛིན་དགོས་ཡོད་ན། ལགས། ད་དེང་སང་ར་དེ་མིག་ནད་དེ་མང་པོ་ཞིག་ཁྱབ་བསྡད་ཡོད་རེད། ད་ཐོག་མ་དེ་ལ་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁོ་རང་ནང་ལོགས་ལ་མིག་ནད་ཀྱི་ནད་པ་མང་པོ་ཞིག་ཡོད་ར། ད་ཕྱིས་སུ་ཨ་ནི་ང་ཚོ་མི་དེ་ཚོ་ཡར་མར་འགྲོ་དུས་སྐབས་སུ་ཨ་ནི་དེའི་རྐྱེན་པས་ད་དེང་སང་ང་ཚོ་དྷ་རམ་ས་ལ་ཁོ་རང་ནང་ལོགས་ལ་ཡང་མིག་ནད་ཀྱི་ནད་པ་མང་པོ་ཞིག་ཆགས་བསྡད་ཡོད་རེད། ད་དང་པོ་ཉིད་ལ་དབྱིན་སྐད་དུ་ཞུ་བ་ཡིན་ན་ད་ལྟ་Conjunctivitis་ཟེར་ར། Conjunctivitis་ཟེར་བ་དེ་ག་རེ་ལབ་ན། Conjunctiva་ལབ་ན་ང་ཚོའི་གི་མིག་རིལ་དང་མིག་ལྕིབས་ཀྱི་ཁོ་རང་སྒང་ལ་ཨ་ནི་པགས་པ་སྲབ་མོ་ཞིག་ཡོད་རེད། ད་འོ་དེ་ཁོ་རང་ལ་ཨ་ནི་གལ་སྲིད་གཉན་ཁ་རྒྱག་རེད་ཞེ་ན། དེ་ལ་ང་ཚོ་Conjunctivitis་ཟེར་བ་ར། ཨ་ནི་དེ་ལ་གཉན་ཁ་རྒྱག་ཙང་དེའི་རྐྱེན་པས་ཡང་མིག་དམར་པོ་མཐོང་ཡ་ད་དེ་ཚོ་ཆགས་ཀྱི་ཡོད་རེད། ད་དེའི་རྒྱུ་རྐྱེན་འདྲ་བོ་ཞུ་བ་བྱས་ཞེ་ན། རྒྱུ་རྐྱེན་དེ་ག་འདྲ་ལབ་ན། གཙོ་བོ་དེ་ར་ད་ལྟ་ནད་འབུ་ཅིག་ཡོད་རེད། ནད་འབུ་ཁོ་རང་རྐྱེན་པས་བྱས། ཨ་ནི་གཞན་པ་དེ་ད་ལྟ་གལ་སྲིད་སྨྱོ་འབོག་ཁོ་རང་ལ་ད་མི་འཕྲོད་པ་དཔེར་ན་ཆ་བཞག་ན་Allergy་ཟེར་ར། Allergy་རྐྱེན་པས་ཡང་བྱུང་གི་རེད། ད་ང་ཚོ་འབུ་སྲིན་ཁོ་རང་ནད་འབུ་ཁོ་རང་ལ་ལྟ་བ་རེད་ཞེ་ན། དེ་ནང་ལོགས་ལ་ཡང་དབྱེ་བ་གཉིས་ཡོད་རེད། དབྱེ་བ་དང་པོ་དེ་ཨ་ནི་ང་ཚོ་དབྱིན་སྐད་དུ་Virus་ཟེར་ར། གཉིས་པ་དེ་ཨ་ནི་Bacteria་ཟེར་རེད། ད་ད་ལྟ་ང་ཚོ་མཐོང་བསྡད་ད་ལྟ་ནད་འབུ་ད་མིག་ནད་ཁོ་རང་ད་ལྟ་མཐོང་བསྡད་པ་དེ་ཨ་ནི་གཙོ་བོ་དེ་ད་ལྟ་ག་རེ་ཆགས་བསྡད་ཡོད་ཟེར་ན། ད་ལྟ་Virus་དེ་ཆགས་བསྡད་ཡོད་རེད། ཨ་ལས་ལོ་ལོ། དེ་ནས་ཨེམ་ཆི་ལགས། ད་མིག་ནད་མི་གཅིག་ལ་ད་མིག་ནད་འདི་ཕོག་ཡོད་པ་ཡིན་ན་ཡང་ནད་གཞི་འདི་ཡང་ཛ་དྲག་ལོས་འདྲ་བོ་བརྩི་གི་ཡོད་རེད། ཨ་ནི་ཡང་སྨན་པ་ད་སྨན་ཁང་ནང་ལ་ཡང་ག་དུས་བསྟེན་གཏུགས་བྱེད་ག་འགྲོ་གི་རེད་ན། ད་དངོས་གནས་བཞིན་མིག་ནད་དེ་ལྟ་བ་རེད་ཞེ་ན། ཁོ་རང་ར་ཛ་དྲག་པོ་ཞེ་དྲགས་མ་རེད། ད་ཡིན་ནའི་ཁོ་རང་ག་རེ་ལབ་ན་འགོས་ནད་ཅིག་ཡིན་དུས་སྐབས་སུ་ཨ་ནི་ཡར་མར་ལས་སླ་བོ་ཞིག་ནས་ཡར་མར་འགོས་ཀྱི་ཡོད་ར། འགོས་དུས་སྐབས་སུ་ད་ཁོ་རང་ན་ཚ་ཅིག་འགོས་ནད་ཅིག་ཡིན་དུས། ད་ང་ཚོ་ར་གཙོ་བོ་དེ་ན་ཚ་དེ་ད་མིག་ནད་ན་བ་ར་ཞེ་ན། ད་ཡིན་གཅིག་མིན་གཅིག་དང་པོ་ཡ་སྨན་ཁང་ལ་འགྲོ་ནས་ཨ་ནི་ཨེམ་ཆི་ལ་སྟོན་ཡ་གལ་ཆེན་པོ་རེད། ད་གལ་སྲིད་ཨེམ་ཆི་ལ་སྟོན་མ་ཐུབ་ན་ད་ག་རེ་ཞུ་ཟེར་ན། ངེས་པར་དུ་ག་དུས་སྟོན་དགོས་ཟེར་ན། གཅིག་ནས་གལ་སྲིད་ར་མིག་དམར་པོ་ཆགས་ནས་མིག་དམར་པོ་དེ་དམར་རུ་འགྲོ་ན། ཉིན་རེ་ཉིན་རེ་དམར་རུ་འགྲོ་ཡ་དང་། གཉིས་པ་ནས་ར་མིག་འབྱར་ཡ། གལ་སྲིད་ཞོགས་པ་ཡར་ལངས་པ་དང་མིག་འབྱར་བ་དང་། གཞན་པ་མིག་ལ་མིག་སྐྱག་འཁོར་ཡ་བྱས། གལ་སྲིད་འོད་ལ་ལྟ་དུས་སྐབས་སུ་མིག་ཟུག་རྒྱག་ཡ་དང་། གཞན་པ་ར་མིག་ན་ཡ་འགོ་བཙུགས་པ་དང་། ཡང་ནམ་རྒྱུན་ནས་རྒྱུན་དུ་ནས་མིག་ཡག་པོ་མཐོང་བསྡད་ཡ་བྱས། ད་མིག་ནད་དེ་ན་ནས་ཡང་མིག་གི་ནམ་རྒྱུན་གྱི་ང་ཚོ་མཐོང་ཡ་གི་ནུས་ཚད་ཅིག་ཡོད་ར། འོ་དེ་ཉུང་རུ་འགྲོ་ཡོད་ན་དེ་དུས་ཡིན་གཅིག་མིན་གཅིག་ངེས་པར་དུ་ཕེབས་པ་རེད། དེ་མ་ཟད་ཨ་ནི་གལ་སྲིད་ར་ཕྲུ་གུ་ཆུང་ཆུང་ནང་ལོགས་ལ་མིག་ནད་ན་འགྲོ་བྱས་ན་ཡིན་གཅིག་མིན་གཅིག་ཨེམ་ཆི་ལ་སྟོན་ཡ་གལ་ཆེན་པོ་རེད། ཨ་ལས་ལོ་ལོ། དེ་ནས་ཨེམ་ཆི་ལགས། ད་མིག་ནད་དེ་ན་ག་འདྲས་བྱས་ནས་འགོས་ཀྱི་ཡོད་རེད། ད་གཙོ་བོ་རླུང་གི་མཁའ་རླུང་འདྲ་བོ་དང་དེ་འདྲས་འདྲ་བོ་ག་འདྲས་འདྲ་བོ་ཞིག་འགོས་ཀྱི་ཡོད་ན། ཨ་ནི་ཡང་མིག་ནད་ལབ་དུས་སྐབས་སུ་ད་ད་ལྟ་ང་རང་ཚོ་ཁ་རྒྱུན་ནང་ལ་ཡོད་ར། ད་མི་མིག་ནད་པ་ཞིག་ལ་ང་ཚོས་ཀྱི་མིག་བལྟ་བ་ཡིན་ན་ཡང་མིག་ནད་འདི་སུ་སུ་ལ་འགོས་ཀྱི་རེད་ལབ། དེ་དངོས་གནས་རེད། ག་འདྲས་འདྲ་བོ་ཞིག་རེད། ཨ་ནི་ཡང་ཁྱིམ་ཚང་གཅིག་གི་ནང་ལ་གལ་སྲིད་ནང་མི་གཅིག་ལ་མིག་ནད་འདི་ཕོག་ཡོད་པ་ཡིན་ན། སོ་སོའི་གི་ཁྱིམ་ཚང་ནང་མི་གཞན་པ་ཚོ་ལ་ཡང་མ་འགོས་པའི་ཆེད་དུ་ཡང་སྔོན་འགོག་ཚུལ་དུ་ཡང་གནང་དགོས་ཡ་ག་རེ་ཡོད་རེད་ལགས། ད་ད་ལྟ་མིག་ནད་ཀྱི་ད་ཡར་མར་འགོས་ཡ་གི་བརྒྱུད་ལམ་འདི་ཤོད་ཡིན་ན་ར། གཙོ་བོ་འདི་ད་ལྟ་མིག་ཆུ་བརྒྱུད་ནས་རེད། དང་པོ་འདི་ར་མིག་ཆུ་བརྒྱུད་ནས་བྱས། ཨ་ནི་མིག་ཆུ་བརྒྱུད་ནས་ག་འདྲས་འགོས་ཟེར་ན། གལ་སྲིད་མི་ནད་པ་ཞིག་གི་མིག་ཆུ་ཡོད་ར། འོ་དེ་གལ་སྲིད་མི་དེ་གི་ལག་པ་བརྒྱུད་ནས་ད་སོ་སོའི་ལག་པ་མིག་ཟབ་ར་བརྒྱབ་ནས་མིག་ལ་ལག་པ་འཆང་ཡ་དང་། དེ་ནས་ར་སྨྱོ་འབོག་འདྲ་མི་འདྲ་ལག་པ་འཆང་གི་ར། འཆང་དུས་སྐབས་སུ་མིག་ཁོ་རང་ནང་ལོགས་ལ་ད་ལྟ་ནད་འབུ་དེ་ཡོད་རེད། འོ་དེ་རྐྱེན་པས་ཡང་མི་གཞན་པ་ཅིག་གིས་ད་ལྟ་ཅ་ལག་ལག་པ་ད་ལྟ་འབུ་སྲིན་ཡོད་རྒྱུ་ད་ནད་འབུ་ཁོ་རང་ཡོད་རྒྱུ་ག་ཅིག་ཅ་ལག་སྨྱོ་འབོག་ཁོ་རང་ལ་ལག་པ་འཆང་བ་ར་ཞེ་ན། དེ་ནས་ཡང་སོ་སོའི་མིག་ལ་ལག་པ་འཆང་ཡིན་ན་དེ་ནས་འགོས་སྲིད་རེད། གཉིས་པ་ནི་ར་ད་ལྟ་འགོས་སྟངས་གཉིས་པ་དེ་ག་འདྲས་ཟེར་ན། ད་ཆམ་པ་དང་ཨ་ནི་གློ་དང་འདི་རྒྱག་དུས་ར་ང་ཚོའི་གི་སྣ་ཆུ་དང་དེ་ཡོད་ར། སྣ་ཆུ་ཁོ་རང་ནས་ཡང་འགོས་སྲིད་རེད། ག་ཅི་ཡིན་ཟེར་ན་ད་ལྟ་ག་རེ། མིག་ནད་ན་ཡག་གི་ཅིག་ཨ་ནི་རྒྱུ་རྐྱེན་གཅིག་འདི་ག་རེ་ཆགས་བསྡད་ཡོད་ལབ་ན་བྷའི་རས་ལབ་དེ་ཆགས་བསྡད་ཡོད་ར། བྷའི་རས་ཁོ་རང་ནང་ལོགས་ནས་ད་ལྟ་ང་ཚོ་ཨེ་ཌི་ནོ་བྷའི་རས་ལབ་དེ་ཨ་ནི་མང་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཨེ་ཌི་ནོ་བྷའི་རས་དེ་གིས་ད་མིག་ནད་ཁོ་རང་ན་ཡག་དང་ཨ་ནི་དེ་མཉམ་དུ་ཨ་ནི་ང་ཚོ་ནམ་རྒྱུན་ཆམ་པ་རྒྱུན་དུ་ནས་ཆམ་པ་ན་ཡག་དེ་ཚང་མ་ཨ་ནི་ཨེ་ཌི་ནོ་བྷའི་རས་ཀྱི་རྐྱེན་པས་རེད། འོ་དེ་བྱས་ཙང་ཨ་ནི་དེ་ཚོའི་བརྒྱུད་ནས་ཡང་འགོ་ཡག་ཡོད་ར། ཨ་ནི་གཞན་པ་དེ་ལ་ད་ལྟ་ཁ་ཤས་ད་དེང་སང་མང་ཆེ་ལབ་འདུག་མིག་ཡར་མར་ལྟ་ན་ཡར་མར་འགུལ་གྱི་རེད་ལབ་ནས་ར། འདི་ནོར་རེད་ར། འདི་ཅིག་ནམ་ཡང་མ་རེད། གཙོ་བོ་འདི་ད་ད་ལྟ་མིག་ཆུ་བརྒྱུད་ནས་དང་ཨ་ནི་སྣ་ཆུ་བརྒྱུད་ནས་འོ་ཚོ་འགོ་གི་རེད། ད་ལྟ་མིག་ནད་ཁོ་རང་འགོས་ནད་ཅིག་ཆགས་སྡོད་དུས་སྐབས་སུ་ཨ་ནི་ཁོ་རང་ལ་སྔོན་འགོག་ཡོད་རེད། སྔོན་འགོག་འདི་ག་རེ་ལབ་ན་གཙོ་བོ་འདི་ར། ད་ད་ལྟ་དང་ཤོས་འདི་ང་ཚོ་བརྒྱུད་ལམ་འདི་ཧ་གོ་ར། བརྒྱུད་ལམ་ཧ་གོ་དུས་ད་གཙོ་བོ་འདི་ད་ལྟ་མིག་ཆུ་དང་དེ་ཚོའི་རྐྱེན་པས་ཡིན་དུས་སྐབས་སུ་ད་དེ་ཚོའི་སྒང་ལ་ད་ང་ཚོ་སྔོན་འགོག་ཐོག་ནས་བྱེད་ཐུབ་ཡ་ར། དཔེར་ན་ཆ་བཞག་ན་གཙོ་བོ་འདི་ད་ལྟ་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱས། འདི་ནང་ལོགས་ནས་ད་ལྟ་དམིགས་བསལ་ལག་པ་དེ་ཚོ་ཡག་པོ་བཀྲུ་ཡ་བྱས། ལག་པ་ཡང་སེ་ཡང་སེ་བཀྲུ་ཡ་བྱས། གཉིས་པ་ནི་ཨ་ནི་སོ་སོའི་ད་ག་ལབ་རེད། ག་ཟེར་བ་རེད། ད་ལྟ་མིག་ལ་ཨ་ནི་ལག་པ་ཡང་སེ་ཡང་སེ་འཆང་ཡ་ཞིག་ད་འོ་དེ་འཆང་རྒྱུ་ཡོད་མ་རེད། གཞན་པ་ལ་གལ་སྲིད་ར་ད་མིག་དང་འབྲེལ་བ་ཡོད་རྒྱུ་དངོས་པོ་དཔེ་ཆ་བཞག་ན་ང་ཚོ་ཨ་ཅོ་རིགས་དང་ཨ་ནི་དབྱིན་སྐད་དུ་ཞུ་བ་ཡིན་ན་མེག་ཨབ་བྱས། ཨ་ནི་ཀོན་ཊེག་ལེན་སི་ལབ་ར། འོ་དེ་ཚོ་ཡར་མར་ད་བེད་སྤྱོད་མཉམ་དུ་བཏང་ཡ་མེད་ཡ་དང་། གཞན་པ་ར་གལ་སྲིད་ཁ་རས་དེ་ཚོ་གྱོན་ཐུབ་ན་ཡག་པོ་ཡོད་རེད། ལགས་སོ། ཨ་ནི་ཡང་ཨེམ་ཆི་ལགས་ད་ལྟ་མིག་ནད་འདི་གལ་སྲིད་མི་གཅིག་ལ་མིག་ནད་འདི་ན་བ་ཡིན་ན། ཨ་ནི་ཡང་དུས་ཡུན་རིང་ལོས་དྲག་ཡ་ལ་ཡང་དུས་ཡུན་རིང་ལོས་འགྲོ་འགོར་གྱི་རེད། དཔེར་ན་ཡང་བདུན་ཕྲག་གཅིག་དེ་འདྲའི་མཚམས་མཚམས་བདུན་ཕྲག་གཉིས་དེ་འདྲའི་འགོར་གྱི་ཡོད་རེད། ག་འདྲས་འགྲོ། ཨ་ནི་ཡང་དེ་ལ་ཡང་སྨན་བཅོས་ག་རེ་ཡོད་རེད་ལགས། ད་ད་ལྟ་ར་དེ་དུས་ཡུན་རིང་ལོས་དེ་ད་མིག་ནད་གལ་སྲིད་མིག་ན་བ་ར་ཞིག་ན་དེ་ནང་ལོགས་ལ་དུས་ཡུན་དེ་ད་གཙོ་བོ་དེ་ག་ལ་ར་དེ་གཅིག་ནས་ད་སོ་སོའི་གཟུགས་པོ་གི་ད་གཟུགས་པོ་ཐང་ལོས་བྱས་ར། གཉིས་པ་ནས་ད་ལྟ་ཁོ་རང་རྒྱུ་རྐྱེན་གྱི་ད་ད་ལྟ་ན་ཚ་ཁོ་རང་གི་རྒྱུ་རྐྱེན་ཞུ་ར། ད་གལ་སྲིད་དཔེར་ན་ཆ་བཞག་ན་བྷའི་རས་ཀྱི་རྐྱེན་པས་བྱུང་བ་ཡིན་ན་དེ་ནང་ལོགས་ལ་ཨ་ནི་དུས་ཡུན་དེ་ཨ་ནི་བདུན་ཕྲག་གཅིག་དང་གཉིས་བར་ལ་རེད། གཉིས་པ་དེ་ད་ལྟ་བེག་ཊི་རི་ཡ་འདྲ་ཆ་མཚོན་ན་བེག་ཊི་རི་ཡ་ནང་ལོགས་ལ་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟ་དུས་ཡུན་དེ་ང་ཚོ་ཉི་མ་5་ནས་7་བར་གྱི་ར། གལ་སྲིད་ན་བ་ར་ཞིག་ན་མིག་སྨན་དེ་ཚོ་ཏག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 ་བེད་སྤྱོད་བཏང་། གཉན་འཇོམས་ཀྱི་མིག་སྨན་དེ་ཚོ་བེད་སྤྱོད་བཏང་ཐུབ་ན་ཨ་ནི་དེ་ལས་ཉུང་ཡང་ཉུང་བ་འགྲོ་སྲིད་ར། གཞན་པ་དེ་ལ་ད་ད་ལྟ་ཁ་ཤས་ར་ཡང་དངོས་པོ་དང་འདུལ་བ་ལ་མི་འཕྲོད་པའི་རྐྱེན་པས་ཡང་ཨེ་ལར་ཇི་ཟེར་ར། ཨེ་ལར་ཇི་ཀོན་ཇང་ཊི་ཝའི་ཊིས། འོ་དེ་ནང་ཆ་མཚོན་ན་ར་ད་དེ་སོ་སོ་དངོས་པོ་ག་རེ་ལ་འཕྲོད་མི་འདུག་དེ་ལ་བརྟེན་ནས་ཡང་དུས་ཚོད་ལོགས་ཀ་ལོགས་ཀ་ཡོད་རེད། ད་སྨན་བཅོས་དང་ད་སྨན་བཅོས་ལ་ནི་ད་ང་ཚོ་གཙོ་བོ་དེ་ར་མིག་ནད་ནང་ལོགས་ལ་སྨན་བཅོས་དེ་ད་ང་ཚོ་མིག་སྨན་དེ་ཆགས་བསྡད་ཡོད་རེད། ང་ཚོ་ལ་མིག་སྨན་འདྲ་མི་འདྲ་ཡོད་རེད་ར། ད་དེ་ནང་ལོགས་ནས་ད་གཅིག་ནས་ད་ད་ལྟ་ན་ཚ་ཁོ་རང་གི་ཨ་ནི་རྒྱུ་རྐྱེན་ལ་ཡང་རག་ལས་ཡོད་རེད། གལ་སྲིད་ད་བྷའི་རས་དུ་བྷའི་རས་ཀྱི་རྐྱེན་པས་ཡང་མིན་ན་ད་ལྟ་ཨེ་ལར་ཇི་རྐྱེན་པས་ཡིན་ན་ར། འདི་ནང་ལོགས་ལ་གཙོ་བོ་དེ་ང་ཚོས་ཀྱི་ནད་རྟགས་ལབ་པ་དེ་རེད། གལ་སྲིད་ནད་པ་ཅིག་ལ་མིག་གཟབ་ར་རྒྱག་ཡ་དང་མིག་མ་བདེ་བ་ཚོར་ཡ་ཨེ་འདྲ་ཡོད་ན་ར། འདི་ལ་དཔག་པའི་ཡང་ག་རེ་ང་ཚོའི་མིག་སྨན་ཡོད་རེད། དེ་ཚོའི་གི་ནི་མིག་གཟབ་ར་དང་དེ་ཚོ་འཇམ་ཡ་དང་དེ་ཚོ་ལ་རོགས་པ་བྱེད་ར། གཞན་པ་ཡང་ད་ལྟ་བེག་ཊི་རི་ཡ་གི་རྐྱེན་པས་ཡང་ད་ལྟ་མིག་ནད་ན་ཡ་ཞུ་ར། དེ་ནང་ལོགས་ལ་ཡིན་ན་ཡང་ང་ཚོ་གཉན་འཇོམས་ད་ལྟ་ཨེན་ཊི་བྷའི་ཡོ་ཊིག་ཟེར་ར། ཨེན་ཊི་བྷའི་ཡོ་ཊིག་གི་མིག་སྨན་ཡོད་རེད། ཨ་ནི་འོ་དེ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་སྨན་བཅོས་བྱེད་དགོས་རེད། ཨ་ནི་དེ་ནས་ཨེམ་ཆི་ལགས་ད་ལྟ་མིག་ནད་འདི་མ་ན་ཡ་ཆེད་དུ་སྔོན་འགོག་གཙོ་བོ་ག་རེ་ག་རེ་ཡོད་རེད། ད་གོང་དུ་ད་ལྟ་ཁྱུག་གསུང་ཡ་གསུངས་སོང་། འདི་དང་མཉམ་དུ་ད་གལ་ཆེ་ཤོས་འདྲ་བོ་ཡིན་པ་ཡིན་ན་ད་ང་རང་ཚོ་སྤྱི་ཚོགས་ད་ལྟ་སློབ་གྲྭ་ཁག་རེད། ཨ་ནི་དགོན་སྡེ་གྲྭ་ཚང་ཁག་ཡིན་དུས་ཁོ་ཚོ་མི་ཚོགས་མང་བའི་སྐབས་སུ་ཡང་རྣམ་པ་ཚོའི་ངོས་ནས་ད་ཡང་སོ་སོ་མི་རེ་ངོ་རེ་ནས་ཡང་ནད་གཞི་འདི་མ་འགོས་ཡའི་ཆེད་དུ་ཡང་གནང་དགོས་ཡ་དང་སྔོན་འགོག་ཚུལ་དུ་ག་རེ་ག་རེ་གནང་དགོས། གཙོ་བོ་ཡང་སྤྱི་ཚོགས་ནང་སྤྱི་ཚོགས་མང་པོ་དཔེར་ན་ཆ་བཞག་ན་ད་སློབ་གྲྭ་ཡིན་ནའི་རེད། དགོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ད་མི་མང་པོ་ཞིག་སྡོད་དུས་སྐབས་སུ་ར། གལ་སྲིད་མི་གཅིག་ན་བ་ར་ཞིག་ནས་ད་མང་པོ་དཔེ་ནད་པ་མང་པོ་དཔེ་ཆགས་ཡོད་ར། འོ་དེ་ཡིན་དུས་སྐབས་སུ་ད་དེ་ནང་ལོགས་ལ་དང་ཤོས་དེ་ར་ད་མིག་ནད་དེ་ད་ཏོག་དབྱིབས་ནང་བཞིན་འགོས་ནད་ཅིག་ཆགས་བསྡད་ཡོད་རེད། འགོས་ནད་ཆགས་བསྡད་དུས་འགོས་ནད་ཁོ་རང་ལ་ཁོ་རང་གི་བརྒྱུད་ལམ་དང་དེ་ཚོ་ཧ་གོ་དུས་སྐབས་སུ་འདི་ལ་དཔག་པའི་སྔོན་འགོག་ཁོ་རང་ཡོད་རེད། ད་དང་པོ་ད་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཁ་ཆུ་ཚོགས་པ་ཡིན་ནའི་རེད། སྤྱི་ཚོགས་ཁོ་རང་ནང་ཁ་ཕྱོགས་ཟེར་ན་དང་པོ་ན་ཚ་དེ་ཁོ་རང་སྒང་ལ་ར། ད་ཁོ་རང་གི་སྔོན་འགོག་ག་འདྲས་བྱེད་དགོས་མེད། ནད་པ་ཁོ་རང་གི་ན་ཚ་ཁོ་རང་གི་ཨ་ནི་ག་ལ་ནད་རྟགས་དང་དེ་ཚོ་ལ་དེ་ཚོ་ཡར་མར་ཨ་ནི་ད་མ་ཤེས་དགོས་ཡ་དང་ར། ཨ་ནི་དེ་གལ་ཆེན་པོ་རེད། ཨ་ནི་གཞན་པ་ད་གཉིས་པ་ནས་ར་ཨ་ནི་གལ་སྲིད་ད་ཚོགས་པ་ཞིག་ནང་མི་ན་ར་ཞིག་ནས་ཨ་ནི་འདི་ནང་ལོགས་ལ་ད་ནད་པ་དེ་ཚོ་ཨ་ནི་ཟུར་ལ་ད་ཨའི་སོ་ལེ་ཊི་ལབ་ར། འོ་དེ་བྱས་གལ་ཆེན་པོ་རེད། ག་ཟེར་ན་མིག་ནད་དེ་ད་ གྱོན་ནས་ཆགས་སྡོད་དུས་གྱོན་ཡ་དེ་ཡང་ལས་སླ་པོ་དཔེ་ཡོད་དུས་སྐབས་སུ་ཨ་ནི་དེ་རྐྱེན་པས་ད་མགྱོགས་པོ་དཔེ་ཁྱབ་འགྲོ་ར། འོ་དེ་བྱས་ཙང་ཨའི་སོ་ལེཊ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་གཞན་པ་ནས་ད་གལ་སྲིད་ད་སློབ་གྲྭ་འགྲོ་ན་ཆ་མཚོན་ན་ད་སློབ་གྲྭ་ནང་ལོགས་ལ་ཨ་ནི་རྒན་ལགས་ཡོད་རེད། ཁྱིམ་ཚང་ཨ་མ་ལགས་ཡོད་རེད་ར། དེ་ཚོའི་ཁོང་ཚོའི་གི་ཨ་ནི་ད་སྤུ་གུ་དེ་ཚོ་ལ་དོ་སྣང་ཡག་པོ་བྱས་ནས་ཨ་ནི་ཁོང་ཚོ་ལ་གཙང་སྦྲ་དང་འཕྲོད་བསྟེན་སྒང་ལ་ལམ་སྟོན་ཡག་པོ་བྱས་དང་ཡང་སེ་ཡང་སེ་ལམ་སྟོན་བྱས་ར། དམིགས་བསལ་གཙོ་བོ་དེ་ད་ལྟ་ལག་པ་བཀྲུ་ཡ་དང་དེ་ཚོ་སྒང་ལ་ལམ་སྟོན་བྱས་གལ་ཆེན་པོ་རེད་བསམ་གྱི་འདུག། ལགས་ལགས་སོ། ཨེམ་ཆི་ལགས་དེ་ནས་བཀའ་འདྲི་ཞུ་ཡ་མཐའ་མ་དེ་ལ་ད་ད་ལྟ་མིག་ནད་ཀྱི་ནད་གཞི་འདི་ད་འགོས་ཁྱབ་མྱུར་པོ་ཡོད་པ་སོང་ཙང་ང་ཚོས་ཀྱི་ཡང་ཟུར་བཀག་བྱེད་གལ་ཆེན་པོ་རེད་འདུག་གསུངས་ཡོད་རེད། ཨ་ནི་ཡང་ཨའི་སོ་ལེཊ་ལབ་ར་ཟུར་བཀག་བྱེད། ཨ་ནི་ཡང་ང་ཚོ་ཡང་མིག་ཤེལ་གྱོན་ནས་ཡང་དུ་ནམ་ཞག་ནས་རྒྱུན་དུ་ཡང་མིག་ཤེལ་འགྲོ་གྱོན་ནས་ཡིན་པ་གྱོན་ནས་འགྲོ་བ་ཡིན་ན་ཡང་འདི་ཐབས་ལམ་བཟང་པོ་འགྲོ་ཞིག་བརྩི་གི་རེད་ལ། ད་དངོས་གནས་བཤད་ན་ར་གལ་སྲིད་མིག་ནད་ན་ར་ཞེས་བཤད་ན་སོ་སོ་ད་ཡག་ཤོས་བྱུང་ན་ར་ད་སོ་སོ་མི་མང་པོ་འཛོམས་ས་ལ་མ་འགྲོ་ན་ཡག་ཤོས་རེད། ད་གལ་སྲིད་ཡང་འོ་དེ་བྱུང་མ་ཐུབ་ཡང་ད་ཁ་ཤས་སོ་སོ་ལས་ཀ་ཡོད་རེད་ར། ད་འོ་དེ་ཡིན་ན་ར་ཨ་ནི་དེ་དུས་སྐབས་སུ་ར་ཨ་ནི་མིག་ཤེལ་ནག་པོ་དེ་གྱོན་ནས་འགྲོ་ན་འགྲིག་གི་རེད། ཡིན་ནའི་དེ་མཉམ་དུ་མིག་ཤེལ་ནག་པོ་གྱོན་ཡ་ཙམ་མེད་ཡ་བྱས་ཨ་ནི་མཉམ་དུ་སོ་སོ་ལག་པ་དེ་ཚོ་ཡག་པོ་བཀྲུ་ཡ་ད་ར། འོ་ཚོ་ཨ་ནི་མིག་ལ་ཡང་སེ་ཡང་སེ་ལག་པ་མ་འཆང་ཡ་དེ་གལ་ཆེན་པོ་རེད་ར། ད་ང་ཚོ་མིག་ཤེལ་ནག་པོ་གྱོན་དགོས་ཡ་དེ་ད་རྒྱུ་མཚན་ག་རེ་ལབ་ན་གཅིག་ནས་ད་ར། མིག་ནད་ན་དུས་སྐབས་སུ་ནད་པ་ཁོ་རང་ལ་ཁ་ཅིག་ལབ་ན་འོད་ལྟ་དུས་སྐབས་སུ་འོད་ཁོ་རང་གིས་མིག་ན་ཡ་དང་དེ་བྱུང་གི་རེད། གཅིག་ནས་འོ་དེ་གི་སྲུང་སྐྱོབ་བྱས་བྱས། གཉིས་པ་ནས་ར་མིག་ཤེལ་གྱོན་དུས་སྐབས་སུ་ཨ་ནི་ཡང་སེ་ཡང་སེ་ལག་པ་འཆང་ཡ་དེ་དེ་ཁག་པོ་ཆགས་དུས་སྐབས་སུ་ཨ་ནི་དེའི་རྐྱེན་པས་ཡང་དེ་ལ་ཡང་དེ་ཞིག་ཕན་ཐོགས་རེད། ཨ་ལས་ལགས་ལགས་སོ་ཨེམ་ཆི་ལགས། དེ་ནས་སྨན་པ་ལགས་དུས་ཚོད་བཏང་གནང་བྱས་ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ། ལགས་སོ། རྩ་བའི་ཀན་ཇང་ཊི་ཝའི་ཊིས་ཡང་ན་པིང་ཨའི་ཞེས་པའི་མིག་ནད་འདི་བཞིན་སྲོག་ལ་ཉེན་ཁ་ཡོད་པའི་ནད་གཞི་ཞིག་མ་རེད། ཡིན་ན་ཡང་ནད་གཞི་འདི་ཕོག་པ་ཡིན་ན་ཉིན་རེ་གི་འཚོ་བའི་བྱ་གཞག་ནང་ལ་ཡ་བརྡབ་གསིག་ཏན་ཏན་ཡོང་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་ཆེའི་མང་ཚོགས་ནས་མིག་གི་འགོས་ནད་འདི་ལ་ཡ་ཡིད་གཟབ་དང་མིག་ནད་ཕོག་པ་ཡིན་ན་དུས་ཐོག་སྨན་བཅོས་ཐོག་ལ་ཡ་ཐུགས་སྣང་དང་གོ་རྟོགས་ཡོང་ཆེད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་མཐུད་འོག་ལ་ལས་རིམ་འདི་གོ་སྒྲིག་ཞུས་པ་ཞིག་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།